ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བདེ་རབ་འོད་ཟེར་ཡིན། ཨ་ནི་ད་ཁ་སང་གི་བརྙན་ཐུང་འདི་ང་མུ་མཐུད་ནས་ད་ལེན་བསྡད་ཡོད། ད་ད་ལྟ་ང་ཁ་ས་ཨ་མ་དང་བསྟན་ཆོས་ཁོ་གཉིས་ད་མགྲོན་ཁང་ནང་བཞག་ར། ཨ་ནི་ང་མགོ་ཞིག་བཀྲུ་བ་འགྲོ་ཡ་ཡིན། ཨ་ནི་མགོ་ཞིག་བཀྲུ་བ་སོང་། ད་གིན་གཟུགས་པོ་བཀྲུས་ཡིན་པ་ཡ། ཨ་ནི་མགོ་ཕ་གི་ལ་བཀྲུ་བ་སོང་། ང་ཤམ་པུ་འཁྱེར་མེད་ཨ། ཨ་ནི་འོ་འདི་གི་ཡ། ཨ་ནི་པར་ལར་ལ་མཛེས་བཟོ་ཁང་ལ་མགོ་ཞིག་བཀྲུ་བ་འགྲོ་བ་སོང་སོང་། ཨ་ནི་འོ་འདི་གི་ད་སྔོན་ལ་ལས་ཀ་ཚོ་ཚང་མ་བྱས། ལས་ཀ་ཚང་མ་ཚར་སོང་ར། ད་ལས་ཀ་ལ་ནི་ཞུ་ཞུ་ད་ཡོད་མ་ཉོབ་ཆ་ཏེས་གལ་ཆེ། འོ་འདི་ཚང་མ་ཚར། ཨ་ནི་ཁ་ལག་ཟ་བཞིན་ད་ཆུ་ཚོད་5་པ་ཡོལ་སོང་རེད་ཤག་ད་ང་འདི་ཕྱེད་ཀ་སོང་ཡིན་ན་ད་ཟིན་འགྲོ་འགྲོ་ཞིག་ཡོད་ཟེར། ཨ་ནི་ཨ་མ་ཁོ་གཉིས་ད་འདི་ལྷོད་ལྷོད་བསྡད་ཅིག་ར། ཨ་ནི་ང་རང་མགོ་ཞིག་བཀྲུ་བ་འགྲོ་ཡ། ཤེས་བསྟན་ཆོས་མཉམ་དུ་འགྲོ་ན་ད་ར། བདེ་སྐྱིད་ཁོ་རང་མི་འདུག་ཡ། ཨ་ནི་འོ་དེ་ཡིན་ད་ང་གཅིག་པུ་ཨ་མ་ཡིན་ང་གཅིག་པུ་རྒྱུགས་ལ་ཟེར་ཡ་ཡ། ཨ་ནི་བསྟན་ཆོས་ནང་ལ་གཟུགས་པོ་བཀྲུས་ལྟད་མོ་ལྟ་ནས་བཞག་བཞག་འོ་ས་ལྟད་མོ་སྟོན་ནས་ཡ། ཡ་ཨ་ནི་ང་འགྲོ་ཡ་མ་ལི་ར། ཨ་ནི་ཅ་ལག་ཚོ་དུབ་ཚིག་རྒྱབ། ཨ་ནི་སང་ཉིན་འགྲོ་ཡ་གྲ་སྒྲིག་བྱེད་དགོས་རེད། ཨ་མ་འདི་སྒོ་གང་འདི་རྒྱག་ན་མ་གཏོགས་ཁོ་རང་ངོ་ཕི་འགྲོ་འདུག་ད། ཨོ་ད་སྐྲ་བཀྲུས་ཡིན། ཨ་ནི་ཕ་གི་ཊེཌ་དཀོན་མཆོག་གི་ས་ལུན་ལ་འགྲོ་ཡིན་པ། ཨ་ནི་སྐྲ་བཀྲུས་བྱས། གདོང་པ་གཅིག་གཙང་མ་བཟོ་དགོས་བསམ་སོང་ར། ཡིན་ན་ཡང་ད་མི་མང་པོ་འདུག་ཕ་གི་ལ་ཡ། ཨ་ནི་འོ་དེ་ཡང་ཆུ་ཚོད་ཕྱེད་ཀ་འགོར་རེ་རེད་ཤག་ལ་ཟེར་ཡ། ཨ་ནི་ཡང་ནང་ལ་ཨ་མ་དང་བསྟན་ཆོས་བཞག་བཞག་ཡོད་ར། འདི་ཡ་ཅ་ལག་དུབ་ཚིག་རྒྱག་ལྷག་ཡོད་ར། ཨ་ནི་ང་ད་ཚུར་ལོག་ལེན་ཡ། ཨ་ནི་ང་མགོ་དེ་བཀྲུས་ར་ཟེར་ཡ། གཞན་པ་ང་གདོང་པ་གཅིག་གཙང་མ་བཟོས་ར་ན་བསམ་ས། ཨ་ནི་འོ་དེ་ད་ཅུང་ཁ་ས་རྗེས་ལ་གཙང་མ་བཟོས་ཡིན། ད་གཞིས་ཆགས་སྡེ་བ་ལ་ག་བ་གཙང་མ་བཟོས་ར་ན་ཡ། ང་མགོ་ཞིག་བཀྲུས་ཡིན་ད་སི་སང་བྱེད་ཟེར་ཡ། ལ་དྲན་བཞིན་པ་ལ། ད་ང་ཅ་ལག་དུབ་ཚིག་རྒྱག་ཡིན། འདི་མི་འདི་ལ་ནི་གཉིད་མི་འདུག་ད་དེ། ཉིན་མོ་ཉིན་གང་ཉལ་མ་སོང་། ད་ཆུ་ཚོད་ད་7་པ་ཟིན་འདུག་ད། ཞེད་སྣང་ལ་ཨ་མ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 ། གཉིད་ཁུག་རེད་མ་བསྟན་ཆོས། ཨོ་བསྟན་ཆོས། གཉིད་ཁུག་མེད། གཉིད་ཁུག་མེད་པས། ད་ང་ཅ་ལག་དུབ་ཚིག་རྒྱག་ཨ་མ་ཤོག་བསྟན་ཆོས། ཁྱོད་རང་གི་ཊར་འཁྱེར་ནས་རྒྱུགས། བཱའི་བཱའི་ལགས། ཚུར་ཤོག་ཚུར་ཚུར་བསྟན་ཆོས་ཚུར་ཤོག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ཚོ་ད་ནང་ཞོགས་པ་ཆུ་ཚོད་4་དང་ཕྱེད་ཀ་ལ་ཐོན་ཡོད་པ། ཨ་ནི་ཅ་ལག་སྐྱེལ་འདི་ཚང་མ་ཚར་སོང་། ཨ་ནི་ད་ཨ་མ་དང་བསྟན་ཆོས་གཉིས་ཕ་གི་སྒུག་བསྡད་ཡོད་རེད་ཡ། ང་འདི་ཞོགས་ཇ་ཞིག་ང་ཡིན་པ། ཨ་ནི་འོ་འདི་སྒུག་བསྡད་ཡོད། རུ་རིང་པོ་རུ་རེད་ཤག་ཇ་དང་གཅིག་ས་མོ་ས་རུ་དང་ཨ་རེ་རུ་ཞིག་ང་ཡིན་ད། ག་འདྲས་ན་ཧ་ཞིག་གོང་བཤད་སའི་རེ་ཞིག་དཀོན་མཆོག་སྒོར་མོ་766། བན་ཨོམ་ལེཊ་གཅིག་བྱས། ཇ་གཅིག་བྱས། ཧ་ནི་ཇིན་ཇར་གཅིག་བྱས། ཨ་ནི་བན་ས་མོ་ས་ཞིག་ང་ཡིན་པ། སྒོར་མོ་766་ཟེར་ས་ཡིན་ནའི་གྲོད་ཁོག་ཡོད་ཏོག་གོ་འདུག་ད། ཨ་ནི་སྐར་མ་15་འགོར་ས་རུ་རིང་བྱས་ད། ཨ་འདི། ཨ་ཡོ་ཐང་ཡོད་ཤེས་ཟེར་ཡ་ད་ད་རིང་ད། ཅ་ལག་ཚོ་ཡ་སྐྱེ་མ་སྐྱེ་ཕྱིར་ར་ཏེས་ཅིག་མྱངས་ཟེར་ཡ། ཨ་ནི་འདི་རྗེས་ལ་ཁ་ལག་ཟ་ས་ཡི་ར་ངའི་ལུག་གི་ཤོག་ལ། ད་ང་རང་ཧ་ནི་ཇིན་ཇར་ཅིག་ང་ཡིན་པ། ཨ་ནི་བན་ས་མོ་ས་དང་བན་ཨོམ་ལེཊ་གཉིས་ཕྱེད་ཀ་ཕྱེད་ཀ་བས། བསྟན་ཆོས་དང་ཨ་མ་ས་དེར། ཁ་ཚ་བོ་ཏེས་བཟོས་རོ། ཨོམ་ལེཊ་འདི་སྤྲད་ན། གཅིག་པ་ཡིན་འགྲོ་མ་ཟིན། རྩམ་པ་ཡོད་ར་རྩམ་པ་ཧོ་ཀ་ཚ་ན། ཇ་དང་རྩམ་པ་བྱམས་དུ་སྤྲད་བྱས་ནས། དེ་ལས་འགྲོ་དང་ང་ཚོ། གཉིད་སྐྱིད་པོ་ཟེར། གཉིད་སྐྱིད་པོ་ཟེར། ཨ་ལས། དེ་དེ་མ་ག་དེ་དེ་དེ་མ་དེ། ཧང་སང་ཞིག་འདུག་སྤྲིན་པ་མཐོང་ར། དེ། སྤྲིན་པ་དེ། དེ་བཤད་དུ་ར། སྤྲིན་པ་དེ་སྤྲིན་པ། ཨ་མ་ཤ། གྲོད་ལྟོགས་སེ། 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 ཁ་སྐོམ་སེ། སྐྱིད་པོ་བྱུང་སེ། སྐྱིད་པོ་བྱུང་སེ། ཁྱད་མཚར། གཉིད་སྐྱིད་པོ་སེ། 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 ཕ་ཡི་ཚོ་ལ་ལ་ལ། Sorry. བསྟན་ཆོས། བསྟན་ཆོས། ཧེ། ག་ལེ། སྦེང་ལོར་སླེབས་སེ། ཁོ་འདི་ཞོན་འགྲོ་དེར། ད་སྦེང་ལོར་སླེབས་སོང་ང་ཚོ། ཅ་ལག་ལེན་ཚར་ཡིན། ཨ་བོ། ག་ལ་ཡི་འདི་ཆ། ད་དེ་གྲོད་ཁོག་ཡོད་ཏོག་སོ་ཆུ་ཚོད་12་རེད་ཤི་ར། ཞོགས་ཀའི་ཁ་ལག་དེ་བན་འགྲོ་རྫུན་མ་ཅིག་ཟ་ར་ཡ་གྲོད་ཁོག་གཏོང་། ནིམ་བུ་པ་ནི་ཨ་མ་ང་གཉིས་བི་རི་ཡ་ནི་རེ་རེ་ང་ཡིན་པ། ཏིན་ཤོ་བི་རི་ཡ་ནི་ཟ་དེར། ང་དེ། ཞིམ་མདོག་ད་ང་ད་ལག་པ་ཡི་ཟ་ཡིན། ཨ་མ་ད་ཡིན་ན། སྦེང་ལོར་གྱི་གནམ་ཐང་ནས་ཕྱིན་ནས་མེ་སོར་གྱི་ཨ་ནི་ཅི་ཅི་ལ་མགོ་སྒུག་ས་བར་དུ་ལ་ང་ཚོ་མེ་སོར་འགྲོ་ཡིན་པ། དེ་རིང་མེ་སོར་བསྡད་ཡིན། ཨ་ནི་འོ་འདི་གི་འདི་དོ་གར་ས། ཅི་ཅི་ལ་མགོ་ལས་དོ་ཨ་ནི་ཨེ་སི་ཡོད་རྒྱུ། ཁ་ལག་ཞིམ་པོ་ཅིག་ཟ་ཡིན་པ། ཨ་ནི་མགྱོགས་མགྱོགས་དེ་ང་ཚོ་ཅི་ཅི་ལ་མགོ་དེ་རྗེས་ཟིན་སོང་། མི་རེ་རེ་ལ་སྒོར་མོ་ཉི་མ་800་ཟེར་ར། ད་ཡང་65་ཕར་ཞིག་865་ཆ་ཤག་ང་ཚོ་ད་ལྟ་འཛུལ་ས་ཡིན། ད་སྐར་མ་5་ནས་ཐོན་གྱི་རེད་ས། བས་12་དང་45་ནས་ཐོན་གྱི་རེད་ས། ཁོ་དངོས་གནས་ད་ལྟ་ཚད་པ་ཡོད་དོ་ཨ་མ། ཅང་། ಅದೇನ ಲೆಟರ್ ಫಾರ್ಮ್ಯಾಟ್ ಇದೆಯಾ? ཏི། ཆུ་སྒོར་མོ་50་ཞིག་ཁྱི་དེ། ཆུ་ལ་སྒོར་མོ་50་རེད། ཆུ་རྫོགས་ད་དེ་ལས་ར་ཁ་སྐོམ་ནས། ང་ཚོ་ཆུ་རྫོགས་ཁོ་ཆུ་རྫོགས་ཚང་མ་ཆུ་རྫོགས་ར་ནི། སྒོར་མོ་50་ཡི་ཆུ་ཞིག་ཉོས་རེད་ཡ། དེ་མི་དེ་ཆུ་མང་པོ་ཞིག་གཏོང་བ་འདུག་ང་ད་ལྟ་ཁ་མི་འདུག་ཨ་མ་ཚད་པ་ཡོད་འདུག་ཨ་མ། ད་མེ་སོར་ར་དེ་ད་ལྟ་ཨེ་སི་བཏང་མི་འདུག་ཨོ། ད་མེ་སོར་གྱི་མགྲོན་ཁང་ཆེན་པོ་ལ་སླེབས་སོང་། གཱ་ཡ་ཏྲི་བྷ་ཝན་ལ་ང་ཚོ་དེ་ཁང་པ་ཆེན་པོ་ཞིག་ལ་ཡོད། ཉལ་ཁྲི་དྲུག་བྱས་པ། ཉལ་ཁྲི་དྲུག་བྱས་པ་ཁ་ཅིག་ན་རེད་ལ་ན། ད་བསོད་ནམས་ནོར་བུ་སླེབས་ཀྱི་ཡོད་རེད། ཨ་ནི་ཆོས་སྐྱིད་སྐལ་བཟང་དང་དབྱངས་སྒྲོན་ཧོན་སུར་ནས་སླེབས་ཀྱི་ཡོད་རེད། ད་རེས་དགོང་དག་ཕྱིན་ད་ལྟ་ཁོང་ཚོ་ལམ་ཁ་སླེབས་བསྡད་ཡོད་ལ་ད་སླེབས་འགྲོ་ཡོད་རེད། ང་ཚོ་ད་རིང་ལྷོད་ལྷོད་ཕྱིན་ནས་དེ་ཨ་ནི་སང་ཉིན་མེ་སོར་སྐོར་ར་ཞིག་བརྒྱབ། ཨ་མ་མིག་ཤེལ་ཅིག་བཟོས་ཡོད། ཁ་སང་ནས་ཨ་མ་མིག་ཤེལ་དེ་བསྟན་ཆོག་ཡོང་གི་ར། ལག་པ་གི་ཅུ་རི་གུ་རུ་བརྒྱབ་ནས་ར་ཨ་མ་ཀྱོག་ཀྱོག་འགྲོ་བཟོས་ཤག་ད་ཡ། འོ་དེ་ཁ་སང་དེ་དྷ་རམ་ས་ལ་ལ་མིག་ཤེལ་བཟོས་ཐབས་ཤེས་བཏང་ཡིན་དེ་བཟོས་ཐུབ་མ་སོང་། ཨ་ནི་འོ་དེ་གི་མེ་སོར་ཁོ་རང་མིག་ཤེལ་ཁ་སང་བཟོས་ས་རང་དེ་དེ་འགྲམ་དེ་ཡོད་རེད། ཨ་ནི་འོ་དེ་ལ་ཨ་ནི་བཟོས་ཁྱེར་འགྲོ་བསམ་ཟེར་ར་བཟོས། ཁོ་ད་ལམ་སང་དྲིས། ཁ་སང་དྷ་རམ་ས་ལ་ལ་ད་ཉི་མ་བཞི་ལྔ་འགོར་འགོར་ལ་ཨ་མ་ང་ཉི་མ་བཞི་ལྔ་མིག་ཤེལ་མེད་འདི་འདུག་ཙམ་མ་ལ་ས། ཨ་ནི་འོ་དེ་ཡ། དེ་ལ་ད་ཁ་སང་ཆུ་ཚོད་4་ནང་བཟོས་ཡོད་དོ་ཡ་ཁོང་ཚོས། འདི་ག་ཁོ་རང་ཚོའི་མིག་ཤེལ་གྱི་དེ་ཨང་གྲངས་དང་ཚང་མ་ཁོ་རང་ཚོ་རང་བཟོས་རྒྱུ་ར་ཧ་གོ་ར་ཡ། ཨ་ནི་འོ་དེ་མིག་ཤེལ་བཞག་མ་རེད་མི་སྲིད་ཡ། ཨ་ནི་འོ་དེ་མིག་ཤེལ་གཞན་པ་ཅིག་བཟོས་ཡ་ཡིན་ས་མ་ཡིན། ད་དེ་ཁོ་ང་ཚོ་ཅི་ཅི་ལ་ངོ་ན་ཞུ་ཉེར་ཁོ། ད་ངས་ཏོག་སེ་རོ་ཅི་དེ་ཁྱི་ལས་པ། ཨེག་པབ་དང་ཝེ་ཇི་ཊེ་བལ་པབ་ཅིག་དང་སབ་ཇི་པབ་ཅིག་འོ་དེ་ཁྱི་ལས་ཡིན། ཨ་ནི་ཟ་དེ་རེད་ད་ལྟ། ཉིན་གུང་ཁ་ལག་ཁོ་རྩེད་མོ་རྩེ་ཡི་རྩེ་ཡི་ཏིས་ཏིས་ཟ་ཡི་ཟ་ཡི་ཡང་ཤོད་ཀྱི་ཤོད་ཀྱི་ཞིག་ཟ། འོ་དེ་ད་ངས་ཡང་ལྟོགས་ཀྱི་ཡོད་ན་བསམ་ཟ། ཨ་ནི་འདི་ཚ་བོ་ཚ་བོ་ཕྱི་ལོགས་ཞིམ་མདོག་ག་རེ་བཙོང་འདུག་ཤག་ད། ཞིམ་པོ་དེ། ཞིམ་པོ་དེ། ཁ་ནང་རྒྱན་སྐོར་ཟ་དེ་ཤག་ཨ་ལེ་ཨོ་ཆུ་ཅོ། ང་ཚོ་གི་གོང་ཟས། བསོད་ནམས་ནོར་བུ་ལགས། བསྟན་འཛིན་དབྱངས་སྒྲོན་ལགས། ཆོས་སྐྱིད་སྐལ་བཟང་ལགས། ཨ་མ་ལགས། བསྟན་འཛིན་ཆོས་དབྱངས་ལགས། བསྟན་ཆོས་དབྱངས་རྗེས་དང་ལི་ཟ་དེ་རེད། ཞིམ་པོ་དེ་བསྟན་ཆོས། ཨ་འདི་ཨ་མ་ཡི་རྗེས་དང་ལི་ཟ་རེད། ད་ང་ཚོ་ཧའི་པཱརཀ་ལ་སླེབས་ཡོད་རེད། དེ་ནི་ཡ་ཕྱི་ནས་ཁྱིམ་དུ་ད་འདི་ལོག་སེ་སེ་ཤི། བི་རི་ཡ་ནི་དང་ཆི་ཀིན་ཀ་བབ་དང་ནཱན་དང་ཅིག